ད་དེ་རིང་ང་ཚོ་འདི་ནས་གཞིས་ཀ་རྩེ་ནས་ཕེབས་པའི་རྒན་བོད་སྨན་རྒན་པ་རྒན་རྣམ་རྒྱལ་ལགས་མཇལ་ཏེ་གོ། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྒན་ལགས་དགུང་ལོ་ག་ཚོད་ཡིན། 76ཡིན། 76། ལགས་སྐུ་གཟུགས་བདེ་མོ་ཡིན་ཡ། ཨོ་བདེ་མོ་ཨོ་ཡ། ལགས་སོ་ལགས་སོ་ལགས་སོ་ལགས་སོ། ད་ང་ཚོ་དཔེ་ཆ་འདི་འདྲ་མང་པོ་ཞིག་བལྟ་འོང་དུས་བོད་པ་གི་གསོ་བ་རིག་པ་ལ་རིག་པའི་གཞུང་ལུགས་ཚོ་ཕུན་སུམ་ཚོགས་པ་འདུག་ཨ། རེད་རེད་ལ། ད་ལག་ལེན་ལ་ཡང་ཡག་པོ་ཡོད་ཀྱི་རེད། ད་ལག་ལེན་ནང་ལ་ག་རེ་ཟེར་ན་ང་ཚོས་ད་དུང་ལག་ལེན་བྱས་དེ་ཡིན་ན་དངོས་གནས་སྐྱོ་པོ་རེད། ད་ད་ལྟ་ག་རེ་ཟེར་ན་གཅིག་ང་རང་ཚོ་རིམ་པ་གོང་མའི་གི་དེ་བར་ང་རང་ཚོ་ལ་ཡང་དག་པའི་དབུ་ཁྲིད་ཀྱི་མཛུབ་སྟོན་ཡོད་རེད། གཉིས་ནས་ཡིན་ན་དེ་མང་ཚོགས་ཀྱི་ག་རེ་ཟེར་ཡིད་ཆེས་ཡོད་རེད། གསུམ་ནས་ཡིན་སོང་ན་ད་ལྟ་ང་རང་ཚོའི་གསོ་རིག་འཕེལ་རྒྱས་འགྲོ་ཕྱོགས་ལ་ལྟ་དུས་ཙ་ནས་ང་རང་ཚོ་ཕྱི་ལུགས་གསོ་རིག་ལོ་ངོ་100ལྷག་ཙམ་200མ་ཟིན་ཅིག་རེད། ཁོ་ཚོ་འཕེལ་རྒྱས་མགྱོགས་པོ་ཞེ་པོ་རེད། ཡིན་ནའི་ག་རེ་ཟེར་ན་སྨན་ཐོག་ལྟ་དུས་ཙ་ནས་ང་རང་ཚོ་བོད་སྨན་དེ་ཡིན་ན་ཕོག་ཐུག་ཡོད་རེད་ཟེར་ཡོད་རེད། ཡིན་ནའི་ཕོག་ཐུག་ཆུང་ང་། དེ་གི་སྨན་བཅོས་བྱེད་ཡས་ཀྱི་རྩ་དོན་དེ་འགྲིག་གི་མ་རེད། ང་ཚོ་བོད་གསོ་རིག་ག་རེ་བྱེད་དགོས་རེད་ཟེར་ན་འདུ་བ་སྙོམས་སྒྲིག་བྱེད་དགོས་རེད། ང་ཚོ་མགོ་ན་ན་མགོ་སྨན་སྤྲད། ཀ་བ་ན་ན་ཀ་བའི་སྨན་སྤྲད་དེ་བྱེད་དགོས་མ་རེད། འདུ་བ་སྙོམས་སྒྲིག་དེ་ཡིན་དུས་ཙ་ནས་ད་ཕྱིན་ཆད་ཐོག་ལ་ཡིན་ན་ངས་ད་གིན་ཞུ་ཡི་ག་རེ་ཟེར་ན་གཡུ་ཐོག་གི་བཀའ་གནང་ད་ག་རང་ག་རེ་ཟེར་ན་ནམ་མཁའ་དང་མཉམ་པའི་སེམས་ཅན་ལ་ནམ་མཁའ་དང་མཉམ་པའི་ཕན་ཐོགས་པར་གྱུར་ཅིག་གསུངས། ད་དེ་མགྱོགས་མྱུར་མངོན་འགྱུར་ཡོང་གི་རེད་བསམ་གྱི་འདུག། ལགས་སོ། རྒན་ལགས་ཐུགས་རྗེ་ཆེ།